ལོ་གསར་བཟང་། ལོ་གསར་བཟང་། ལོ་གསར་བཀྲ་ཤིས་བདེ་ལེགས། མཛའ་ཞིང་བརྩེ་བའི་གྲོགས་པོ་རྣམ་པ་དང་བརྙན་འཕྲིན་མདུན་གྱི་གསན་གཟིགས་གནང་མཁན་གྱི་གྲོགས་པོ་ཡོངས་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ལེ་ཡིན། དེ་རིང་ནི་སྟོད་གནམ་ལོ་གསར་ཚེས་ཀྱི་ལོ་གསར་ཚེས་11ཡིན་པས། ཁྱེད་རྣམ་པས་ཡུས་ཧྲུའུ་ཁུལ་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་ཚང་གི་ལོ་གསར་གྱི་དམིགས་བསལ་ལེ་ཚན་རིག་གནས་དང་ལོ་གསར་ཞེས་པའི་ལེ་ཚན་འདི་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་ལེ་ཡིན། ང་ནི་ཁྱེད་ཅག་གི་གྲོགས་པོ་མདོ་འཛིན་པ་ཚེ་རིང་འབྱོར་ལྡན་ཡིན། ང་ནི་མདོ་འཛིན་པ་ཡེ་ཤེས་ལྷ་སྒྲོན་ཡིན། དེ་རིང་འདི་ནས་ང་དང་ཡེ་ཤེས་ངེད་གཉིས་ཀྱིས་རིག་གནས་དང་ལོ་གསར་ཞེས་པའི་ལེ་ཚན་འདི་བརྒྱུད་ནས་ང་ཚོ་མཉམ་དུ་ལོ་གསར་མཉམ་དུ་རོལ་གྱི་ཡིན། རེད། འདི་ན་ནི་རིག་གནས་དང་ལོ་གསར་ཞེས་པའི་ལེ་ཚན་གྱི་དངོས་རེད། དེ་ནས་དེ་རིང་འདྲ་ན་ད་ང་རང་ཅག་རོ་མ་མ་ཡོན་གྱི་དགོས་པ་ཡ་ཟི་ཟང་ལ་འདི་འདྲའི་རྩེ་ཚོགས་ས་དེ་ལ་ང་རང་ཅག་རོ་ཚེ་སྔོན་ལོ་གསར་ཁྱིམ་ཚང་སོགས་རེད་ཟོ། དེ་ཐད་ནས་རྩེ་ལི་མོ་རྩེ་ཡོད་ན་སོང་ཙང་། དེ་ནས་དེ་མ་ཚད་ལོ་གསར་ཚེས་པ་1ནས་ལོ་གསར་ཚེས་པ་7མ་རེད་པ་ལ་རིག་གནས་དང་ལོ་གསར་ཞེས་པ་ལེ་ཚན་མང་པོ་ཟིག་གྲ་སྒྲིག་བྱས་ཡོད། རྣམ་པ་ཚོ་གི་རྩེ་གཏོགས་དང་། རེད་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 རེད། བཀྲ་ཤིས་བོད་ཡུལ་ཁ་བ་ཅན་གྱི་ཞིང་ཁམས་སུ། བཀྲ་ཤིས་ཤིང་མོ་སྦྲུལ་གྱི་གནམ་ལོ་གསར་དུ་ཚེས། བཀྲ་ཤིས་གྲོ་སོ་ཚེར་མ་དཀོན་མཆོག་ལྷ་ལ་མཆོད། བཀྲ་ཤིས་ལོ་གསར་དགའ་སྟོན་དེ་རིང་འདི་ནས་རོལ། ཡ་སྐུ་མགྲོན་ལྷན་རྒྱས་ཕེབས་རོགས་གནང་ཞུ། ཨོ་ལོ་གསར་བཟང་། ལོ་གསར་བཟང་། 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 ཡ་དེ་རིང་སྟོད་གནམ་ལོ་གསར་ཚེས་ཀྱི་བཀྲ་ཤིས་དུས་བཟང་འདི་ནས། ང་ཚོའི་རླབས་ཆེ་བའི་མེས་པོ་རྒྱལ་ཁབ་འདི་ཉིད་སྟོབས་འབྱོར་མངའ་ཐང་རྒྱས་ཤིང་ཆབ་དཔལ་རིག་གསུམ་དར་བ་དང་དམངས་ཀྱི་བདེ་སྐྱིད་ཀྱི་འཚོ་བ་ཡར་ངོའི་ཟླ་ལྟར་འཕེལ་བར་བཀྲ་ཤིས་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། རང་ཁུལ་གྱི་རིགས་སོ་སོ་མི་དམངས་ཡོངས་ཀྱི་བདེ་སྐྱིད་ཀྱི་འཚོ་བ་དེ་ལྷ་ཡི་དཔལ་ལ་འགྲན་ཞིང་ཀླུ་ཡི་ལོངས་སྤྱོད་ལྟར་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་རེད། རེད། བཀྲ་ཤིས་ཤོག། བཀྲ་ཤིས་ཤོག། བཀྲ་ཤིས་བདེ་ལེགས་ཤོག། ཨོ་མི་མང་ད་ཨ་སི་ད་ཡང་ཧོ་ཅི་ནི། སྤྱི་ཚོགས་ཀྱི་འགྱུར་ལྡོག་རེད། ཡུལ་ག་ནས་ཡིན་ན་འཕེལ་རྒྱས་ཆེན་པོ་ཨ་འདྲ་ཐོན་ཚར་དུས་ད། ག་ནས་བལྟས་བསྡད་ན་ད། སྟབས་བདེ་མོ་རེད། ག་ནས་ཡིན་ན་རེད་འདི། ལོ་གསར་གི་ཚེས་ལ་ཚེས་དང་དེ་ཚེ་སྔ་རབས་དེ་ཨ་ཟི་ཉིན་པོ་ལོ་གི་འགྱུར་ལྡོག་གི་ཆེན་པོ་མ་ཐོན་དེ་འདྲ། ཚེ་སྔ་རབས་གི་སྲོལ་འདྲ་མི་འདྲ་དེ་འདྲ་ཨ་རེ་མི་ཚེ་ཨ་ཟི་གི་སྟབས་བདེ་མོ་ངོས་ནས་སོ་དེ་འདྲ། ཚེ་སྔ་རབས་ད་རྗེས་ཚོགས་ཚོགས་དགའ་འབོམ་པ་ཟེར་འདྲ། ད་ནི་ལོ་གསར་གནང་གི་བཀའ་ཆོས་ལེན་འགྲོ་ཟེར་འདྲ། ད་དེ་འདྲ་དེ་ནི་རྣམ་པ་ཤ་ཚ་བོ་རེད་རོ། རེད། ཨ་ཟི་གི་དེ་ད་ཤི་རེད་དེ་ས་ཚ་ཟི་ཉང་ཉུང་ཡན་ལ་ནང་གི་ཤི་ཤི་ཤང་གི་སོང་གི་དེ་ཚེ་སྔ་རབས་ད་ལོ་གསར་སྔས་ནི་གྲ་སྒྲིག་བྱས་དེ་ཅི་འདྲ་གྲ་སྒྲིག་བྱས་འགྲོ་རེད། ཨོ་ལགས་སོ་ལགས་སོ། ད་ངུ་ར་འདྲ་ཡིན་ན། ཚེ་སྔ་ང་ཆུང་ཆུང་སྐབས་རྫོགས་ར་ད་ལོ་གསར་ལ་རེད་རྫོགས་ཉང་ཉུང་ནང་ཕལ་ཆེར་ད་ལོ་གསར་བ་གི་ཉི་མ་15རེད་རྫོགས་ད་ལོ་ནང་སོང་བ་སོང་ས་ད་ནང་ཚེ་ཉལ་དགོས་ས་ཡིན་མ་རེད། ད་དེ་དེ་ལ་ད་ལོ་གསར་ཡིན། ད་ལོ་གསར་ཡིན་ཟེར་དུས་ས་ད་ན་ངས་ཐ་མ་ནང་ལོ་གསར་ཡིན་ཟེར་དུས་ས་ད་ལོ་གསར་ལ་བར་དེ་ཉང་ཉུང་ནང་རྩེད་མོ་རྩེ་གི་དེ་ལ་ད་ཐེ་ཁེ་ཐེ་དོན་དག་ནང་གྲ་སྒྲིག་འདྲ་བྱེད་ཀྱི་མིན་པས། ད་ཁྱི་ནང་ཉང་ནང་རྫོགས་ར་ད་དོ་བ་ཕ་གི་དེ་རྩེ། ཉལ་ཞིག་ཡང་ལ་ལག་དོ་བ་ཕ་གི་དེ་ལ་ལག་ཉལ་ཞིག་གི་ལོ་འདྲ་དོ་བ་ཕ་གི་དེ་རྩེ། ཁྱི་ནང་བཙོང་བ་རྩེ་གི་ད་ནི་ད་ཨ་བོ་ནང་རྫོགས་ར། དེ་ལ་མཐའ་བསྡད་ཀྱི་དེ་རྩེ་ཇོ་ར་བསྡད་ཀྱི་དེ་ནང་གི་ཉོ་པ་དེ་རྫོགས་ར་སྒོ་འགྲམ་གྱི་དེ་སོ་ནང་གྲ་སྒྲིག་ཟེར་དེ་རྩེ་ཨ་ཡེ་ནང་ད་གྲོ་སོགས་དེ་རྩེ་ཆང་བཙོང་བ་རྩེ་གི་དེ་ད་ལས་ཀ་ཆེན་པོ་ནང་མང་ཆེ་ད་ཨ་ཡེ་ནང་གི་ལས་རེད་ལེ། ད་དེ་དུས་ངས་དང་པོ་ཆུང་ཆུང་མ་ར་ད་རྩེད་མོ་རྩེ་གི་ཟེར་ག་ན་ཆེན་གི་ད་གི་རེད་མིན་པས་དེ་མི་འདྲ་མི་འདྲ་ཆེ་བོ་ལེ་མ་བོ་ལེ་མ་ད་དེ་འདྲ་རྩེ་གི། ད་འདྲ་འདི་ག་བ་རེད། དེ་ཚེ་འགྲོ་འགྲོ་འགྲོ་བ་རེད། རེད་རེད་རེད་རེད། ཨ་ཅག་ལོ་ཟུང་ལ་བ་འདྲ་ཡང་ད་དུ་ཚོང་གི་མ་གིན་བཟོ་ཚ་ད་ཆུ་ནང་གི་ད་ཟས་གསང་བ་རེད། ད་ནི་གི་ཉང་ཉུང་ནང་ག་ཞིག་གོ་ཟེ་རེད། ད་འདྲ་ཚེ་ད་རེད་མི་ཚེ་ཏན་ཚོ་གྲངས་མཁན་དགོས་རེད་བ། དེ་འདྲ་དེ་འདྲ་བྱེད་གི་རེད། ལུག་ཚེ་དགོས་རེད། ད་དེ་དེ་ཚོ་མ་གི་རེད། དེ་ཚེ་ས་ད་ད་ལོ་སོ་ཉལ་ཞིག་ང་ར་ད་ལོ་སོ་རིང་ལ་རེད་བཟོ་དུམ་དེ་འདྲ་ཐོག་ག་དོ་བ་ཕ་གི་རེད། ད་ཉལ་ཞིག་དྲུག་ལྡན་རེད་ཚོ་ཙ་ད་ཉང་ཉུང་ནང་མགོ་སྐྲག་གི་རེད། དེ་གྲོ་གསོག་གི་རེད་མ་རེད། དེ་ཆ་ན་གོ་དེ་འདྲ་ལས་གི་རེད། དེ་ནས་དུ་བ་ཕག་དེ་ཚེ་ཚོ་ས་ད་ལ་ད་ཉལ་ཞིག་དགའ་མ་རེད་དགའ་མ་རེད་དུ་བ་ཚུར་ཕོ་མ། དེ་ནས་ཉལ་ཞིག་དགའ་རེད་ཚོ་དེ་དུ་བ་དེ་ཚུར་ཕོ་མོ་རྒྱང་ལ་ཅིག་གི་ནས་ཡོད་ལ་ཆེ་ཚོ་ཙ་ད་དེ་ནས་ཚོ་དགའ་ཚེ་ལ་བ་དེ་ནས་དེ་ད་ཉང་ཉུང་ནང་ལོ་ཡི་ངོ་ན་གོ། དེར་ཚི་དེ་ཚེ་མ་ཡོག་རྫོ་ད་དེ་འདྲ་རྫོ་གི་རེད་ལོ་རྒྱ། རེད་རེད་རེད། དེ་འདྲ་ད་དེ་དེ་ཚི་དེ་ཚེ་ཡང་ན་རང་མ་ཉིད་མ། ཨོ་ད་དེ་ཆེན་དེ་ནང་ད་དེ་ཚེ་གི་རེད་འོང་། དེ་འདྲ་འདྲ་རྫོ་གི་རེད། རེད་རེད་རེད། དེ་ནས་དེ་འོང་དེ་བཀའ་ཆོས་ལེན་འགྲོ་ཟེར་འདྲ། དེ་ནས་ བཀའ་ཆོས་ལེན་སྔ་སེ་འགྲོ་གི་རེད། སྔ་སེ་འགྲོ་གི་རེད། སྔ་སེ་འགྲོ་ཙ་དང་ད་ཕྱི་པ་ཁ། དེ་ནས་སང་ཀ་ཕོལ་མོ་ད་ཀ་ཚིག་ཁ་པོ་དེ་ཤིང་། དེ་ནས་སང་སྟན་མང་གི། འབྲི་ཚོ་ཚོ་གསུམ་རྒྱག་དེ་སྟེང་ལ་སྤོ་ཆེ་དེ་ནས་དེ་ཀ་ཆི་ལེན་རྒྱབ་འགྲོ་རེ་རེ་སྤོ་ཆེ་ཧ་ཐང་ཚོ་ད་དང་ཤི་པ་དེ་ཡག་འགྲང་དེ་ནས་གསོལ་འདེབས་སྨོན་ལམ་བརྩིགས། དེ་ནས་ཀ་ཆི་ལེན་ཚེ་ཐང་ཚོ་ཆུ་ནང་ད་ཀ་ཆི་དེ་འདི་ནང་དུ་འོང་བ་བརྒྱད། དེ་ནས་ཉང་ཉུང་ནང་ངོ་སྤྲད་བཅད། ངོ་དང་མ་རེད་མེད་པ་ངོ་ཁ་ནང་སྤྲད་ཧོ་དེ་ཤ་སེང་གེ་གང་ཁ་ཆེ་ཡོད་འདྲ་ཚ་ཚོ་གྲོང་ འདི་སྤྲུལ་ལོ་སྤྲུལ་ལོ་སྤྲུལ་ལོ་ཛ་ད་ཅ་ཅ་རེད་རེད། འདི་འདྲ་ཚེ་དགོས་རེད་ལ་རྒྱ། དེ་ནས་ཨ་བོ་ཅོ། རྗེས་ཚོགས་ཚོགས་དགའ་འབང་འབང་འདྲ་ཅི་འགའ་རྫོགས་རེད། རྗེས་ཚོགས་ཚོགས་དང་འདྲ་ནོ་ཅི་འདྲ་རེད་འདུག་དེ་དེ། ད་འུ་ལོ་རྒྱ་རྗེས་ཚོགས་ཚོགས་རྫོགས་ཀྱི་དེ་ནི་དེ་ཉི་མ་ད་རེད་དེ་དེ་སྤྲད་ནོ་འཛོམས་ཐུག་དགོས་ལེ་རེད། དེ་ཆ་ཚིག་དགོས་ལེ་རེད་འདུག་ད་དེ་ཉི་མ་དེ་ལ་འོ་ཤ་བཟོ་ཟེར་དེ་ད་ལན་ལ་ད་ཉི་མ་ཚ་ཆ་འོ་ན་དེ་དེ་ད་ལན་དམ་ཚིག་མ་རེད། ད་ནོ་པ་གཙོ་མོ་ར་ཁ་ཆ་ཁྲི་ཁྲི་དགོས་དགོས་ཚིག་དགོས་ལེ། བཟོ་རེད་དེ་གནང་ཤ། རེད་རེད། ཨོ་ཀེ། འོ་ལོང་གི་གཙོ་རེད་ད། དེ་ཉི་མ་དེ་ད་ཤ་དེ་ཧྲི་ཧྲི་དགོས་དགོས་ཚིག་དགོས་ལེ་རེད། དེ་ཚིག་ཨོ་ཀེ། 28་ཉི་པོ། 29་ཉི་པོ་དེ་ཆ་ཚིག་རེད་བཟོ་ལེ་རེད་རེད། དགའ་འབང་འབང་། དགའ་འབང་འབང་བཟོ་ཚེ་ཆ་རེད། སྒོ་ཀི་ཀི་དགོས་ལེ་རེད། སྒོ་ཀི་འདི་ས་ཆ་ཀི་དགོས་ལེ། ལ་ལེ་གི་རྡོ་ཧོ་ནོ་ལ། ནས་དང་ཡོད་རེད། ནས་དང་ནས་དེ་ད་དེ་ནང་ད་དེ་ནང་རྒྱུན་ནང་ད་ལ་འདྲ་མི་འདྲ་སྣེ་ཁ་དགའ་དགོས་ལེ་རེད། ནས་རྒྱ་ཡིན་མ་རེད་ཟེར་འདྲི་ཁ་ས་པ་ནས་ཟེར་འདྲི་ད་དེ་འདྲ་ཚེ་ལེགས། ད་ཨོ་ཀེ་ཁ་ས་པ་ནས་ཟེར་འདྲི་ད་དེ་འདྲ་སྣེ་དགའ་ཐོན་པ་འཛོམས་ཐུབ་དགོས་ལེ་རེད། དེ་འཛོམས་ཚོ་ད་དེ་དགུ་ཧོ་ཐང་ཛ་ད་དེ་ཀི་དགོས་ལེ་རེད། དེ་ནི་མ་ད་དེ་ཐང་ད་ལེ་རེད། རོ་ནོ་ཙ་ན་ཁྲོ་རལ་ཚེ། ཨོ་ཀེ་ལ་ལ་པ་ཚ་རལ་འདྲི་ཡ་ཚེ་ཚེ་རེད། ཨོ་པ་ཚ་རལ། ཨོ་ཀེ། པ་ཚ་རལ་འདྲི་ཚེ་ད་ནི་ཚེ་དེ་ནང་ད་ལ་འདྲ་མི་འདྲ་ནི་སང་ཐོག་མ་བཏང་ཡོད་རེད། ཤོག་ཟི་རྡོ་ཟི་མ་རེད་རི་པ་ཟི། ད་དེ་འདྲ་ཚེ་བཏང་ཡོད་དེ་ད་སུ་ཁ་ནང་ཐང་ན། འདྲ་མི་འདྲ་ཆེ་བཏང་སོང་ན་ཆུ། ཨོ་ཆུ་ལེ་ཆུ་ལེ་དེ་ཆུ་ས་དེ་ཆུ་རེད། རི་པ་ཟོ་ན་ད་རི་པ་སྐྲ་ཟེར་ཟོ་རེད། ཉི་རི་པ་སྐྲ་ལེ་རེད་ཟོ་རེད། ཤོག་ཟེར་ཉི་ཤོག་ན་འདྲ་ཁི་སིག་ཟེར་ན་ཡ་ལ་ལ་ཟེར་ན་ཤོག་ན་ན་རེད་ག་ཟོ་རེད། ཨུ་ཟི་ན་ཡང་དོན་དག་ཤེར་དགོས་ལེ་མ་ཉི་ཏོ་ན་ད་དེ་གི་ཙོང་ཧ་ཚེ་དེ་ནི་མ་ཚ་ང་སེ་ནི་20་ནང་ནས་གྲོ་སོགས་ཀྱི་ཐད་དེ་ད་དོན་དག་གྲ་སྒྲིག་ཚེ་དེ་ནི་29་ལ་ད་ང་སེ་དོ་བ་པའོ་དེ་ནི། ཡ་ཡ་ཡ་ཡ། ཚེ་དེ་ཚོ་དགུ་ལོ་ཉ་བ་ཚ་རེ་ཉ་བ་ཚ་རེ་ཚེ་ཚོ་དགུ་ལོ་དྲུག་རེ་ལེ། ཨོ་དེ་ཁྱི་མང་རེ་རེ་གཉིས་རེ་དུ་སོང་རེ་རེ་གཉིས་རེ་གི་ཚར་ལ་ང་གཉིས་ལག་འདྲ་འོང་འདུག་རེད། དེ་རེ་མིན་པའི་རེག་རྡོ་གི་ར་ད་ཁྱི་དུ་གིན་ཕ་ཚོ་ད་ཐ་ཀ་དེ་རྩ་ཚ་ར་འདྲ་ནང་དེ་དོ་བ་ནག་པོ་དེ་ཚོ་གཏོང་དེ་དང་ལ་ཉ་ར་དེ་དེ་ནི་29་ཉི་པོ་དེ་ང་མི་ལབ་རེ་རེ་ལ་ལ་25་དུ་གིན་ཕ་རེ། གཏོང་དེ་ཚོ་དེ་ཉུལ་དེ་ཚུར་མི་ཕོ། དེ་ཡོད་29་ལ་མ་རེད་པོ་ལ་ནི། 29་རེད་དེ་ནི་དེ་ཕོ་བ། ད་དེ་ཕོ་བ་གི་ད་དེ་ཚོ་ཕོ་ལ་ཕོ་ད་དེ་དུ་གི་ཁུར་ཉ་བ་ཚ་དེ་ཐ་ཀོ་ནང་ལོག་དེ་དེ་ཉ་བ་ཚ་རེ་ལོག་གོ་ཉུལ་དེ་ཆ་ལོག་ཆུ་ལ་མ་ལེ། དེ་དེ་གི་དེ་ལོང་ཅི་གི་ལོ་རེ་མ་སེ་ནོ་དེ་ཐི་ནི་འཛོལ་ཆེ་བོ་རེད། ད་དེ། དེ་དེ་གི་ཚེ་ཕ་དེ་ལོང་ཅི་གི་ལོ་རེ་མ་སེ་ནི། ད་ལོང་ཅི་གི་ནི་ཚེ་ ཁོང་མ་ཉེ་གི་རེ་ཉི་མ། ཨོ་རེད་རེད། ཚ་དེ་ང་སེ་ལོ་རེད། ལོ་དུ་དྲུག་རེ་ཉི་སྟོང་། ད་དེ་ནི་ཚེ་ལ་ང་སེ་ལོ་འགྲོ་བ་དེ་ནི་ལ་ལ་རྫོགས་གི་རོ་ཁྱེད་ང་སེ་ཉ་འདྲ། མེ་ཀུ་དེ་ལོ་བ་རྒྱབ་འདི། དེ་འདྲ་བ་དེ་ནི་ཡོད། ཚེ་ཐིག་ཚེ་ཉི་མ་འདྲ་རྫོགས་ཡོད་ངི་ཐམ་ཉོ་ཉོ་ལོ་ཡི་ངོ་ཚ་ཚ་ན་ཁྱེད་ལོ་བ་རྒྱབ་འདི་ནི་ལ་ལ་ཡོང་ལོ་རེད། དེ་ལ་ད་ཚེ་ཐིག་ཚེ་ཉི་མ་རྒྱབ་འགོ་རེད་ད་དེ་འདྲ་རྫོགས་འགྲོ་བ་རེད། དེ་འདྲ་རྫོགས་འགྲོ་འདྲ་བ་རོ་ད་འདྲ་ཚེ་ཐོ། ད་ལོ་ན་ཉི་ཙམ་དེ་གི་ཕ་ཨ་གི་དེ་ལ་འོ་འཇོག་ལེ་མ། ང་ཐང་ནི་ཆེ་ཤོས་མ་ཡན་འདུག་གི་སྐབས་སུ་ད་དེ་ཨར་ཙི་གལ་འདྲ་ཕོ་བ་འདུག་དེ་ནང་ནས་ཐི་ཧ་འདྲ་གི་ཡིན་འདྲ་ཆི་འགའ་འགྲོ། ཉོན་ད་གལ་ནང་ཡོང་འདྲ་གི་ཆི་འགའ་ཚེ་འདི་འཇོག་རུ། ཚེ་བ་ཚེ། ང་ར་ད་དེ་གི་ཆ་ལ་དེ་འདྲ་ལོ་མ། ཚེ་འདི་མེ། ལྷ་ས་ངོ་འདྲ་ངོ་འདྲ་ཡིན་ང་ཅོ་ན་ད་ཆི་ཟིག་རུ། གྲོ་པ་ཙམ་འབུལ་རྫུ་རེད། པ་ཙམ་མ། པ་ཙམ་འབུལ་དེ་ང་རང་ཅི་ཅུ་ཁེ་དེ་ནང་ལ་དེ་འདྲ་ཚེ་ད་ང་ཚོ་བོད་གཞན་པ་ས་ཆ་དེ་འདྲ་རེད་གར། ང་རང་ངོ་འདྲ་ཅོ་ཅི་ད་གནས་སྟངས་དེ་རེད་དོ་རེད། རྒྱན་འདྲ། དེ་དང་ནས་ཤོག་རེད། ནས་ཤོག་ནས་ཤོག་ཚོ་རེད། ང་རང་ནས་ཤོག་པ་ཙ་འབུལ་དེ་ང་ཚོ་གི་རྒྱ་སྒྲོ་བོད་སྒྲོ་ད་དེ་ཁོ་བོད་སྒྲོ་འདྲ་རེད་དོ་རེད། བོད་སྒྲོ་རེད་མིན་པའི་ད་རྒྱ་སྒྲོ་དེ་མ་ཡིན་འོ་ཚོ་མ། འོ་ཟོ་འོ་ཟོ་ལོ་འོ་ཟོ་མིན་པའི་འོ་མ་ད་ང་རང་ལྷ་ས་འདྲ་འདྲ་ཡིན་དགུ་ཐིག་འདྲ་ཚོ་དོ་རེད། ང་རང་དགུ་ཧོ་ཚོ་རེད་རེད། དགུ་ཧོ་ནང་ད་ལ་ད་འདྲ་མི་འདྲ་ཤ་ས་འོ་ཟོ་དེ་འོ་ཆུ་ཟིག་དེ་དེ་འདྲ། ངོ་ཁོ་དགོས་ལེ་རེད་དེ། ཧོང་ཡིན་སྐད་འོང་། དགུ་ཧོ་ཚོ་རེད་ང་རང་དགུ་ཧོ་ཀུག་རེད་ད་དེ་དགུ་ཧོ་དེ་ད་ཙི་ད་དེ་ཐང་ཚ་ཐང་ལ་ད་ལ་བ་ཐང་བ་ད་དེ་ཚེ་རེད་རེད། དགུ་ཧོ་ཚོ། དེ་རེད་ཟི་དེར་དགུ་ཧོ་ཚོ་རེད་ཟེར་རེད་དེ་ནང་ན་ཧ་དགུ་འཛོམས་རེད་ཟི་དེ་ལ། དེ་ན་ཧ་དགུ་དེ་ད་ག་ཡེ་དགུ་རེད་ཟ་གཏན་འཁེལ་ན་ཅི་བོ་རེད། ད་དེ་ནང་ད་ན་ང་རིགས་ཁྱི་ནང་ལ་ལབ་ཆ་ཆེན་ལ་ལབ་ད་དེ་ནང་ད་ན་དེ་ཀུ་ཚེ་ང་འདྲ་བཞིན་ཟེར་ནས་དེ་ནང་ཕ་ཆེ་ད་ཟི་དེ་འདྲ་ང་རིགས་འདྲ་མི་འདྲ་འདྲ་ཨ་འདྲ་དེ་དང་བ་དཀའ་མོ་མ་འདྲ་འོ་རེད། ད་དེ་ཚོ་ནང་འོ་ཟི་ཐང་ཆེན་ནང་ང་ར་ད་དེ་ནང་ད་ན་གྲོ། ད་ཡིན་ནོ་ཤ་ཟེར་འདྲ་དེ་མིན་རྫོགས་རོགས་དེ་རྒྱ་ཡི་མར་ཁ་ས་པ་ན་ཟེར་འདྲ་ད་དེ་མིན་འདྲ་མི་འདྲ་དེ་ནོ་དགའ་འདྲ་ཟེར་མི་འདྲ་འདྲ་མི་འདྲ་ད་ཁྱོད་ཡིན་ན་ཕན་ད་ནི་གྲོ་ར་ལི་ནོ་དང་ལ་ད་ཕྱི་ར་འོ་ལེ་རེད་གྲོ་མ་འོ་ལེ་རེད་མི་རོ་ད་དེ་ནོ་ད་ལ་དེ་འདུག་ད་ར་ལི་མ་ལི་དེ་ནོ་ཁྱིམ་ད་ད་ཟིན་དེ་རིགས་དེ་འདྲ་ཟེར་སྟོན་གྱི་དེ་ནོ་ད་ན་ཐང་བ་རྡོ་ཤིང་། རྡོ་གི་རེ་རེ་རྡོ། རུས་པ། ཀ་ར། ཆ་ཚང་ཚང་ཤོག་གི་དེ་ཚང་ཚང་དེ་ཚ་དང་ཤིང་རྡོ་དེ་ཉེ་ཡོད་ཀྱི་ཤིང་ངོ་མ་འདྲ་ད་ཡོད་མ་ད་ཡོད་ཚེ་ངོས་འདི་ཚ་རྡོ་ཅིག་འདྲ་བ་ད་ད་ནི་ལ་ལ་ད་དེ་འདྲ་ཤེས་ཡ་ད་ཆ་ཚང་ཚང་འདྲ་བཟོ་རེད། འདྲ་བཟོ་རྒྱུ་རེད་ཆ་ཚང་ཚང་། རེད་རེད་རེད་རེད། དེ་ནས་ཨ་ཇོ་གི་དྲི་མ། ད་འོ་གི་ལོ་སར་སང་འདྲ་ཚེ་ཤི་ཚེ་ཡོད་ནི་ཀ་སི་ད་ཁྱི་ནོ་ར་ཚོགས་ཁ་ཡང་འདྲ་ཚོགས་ཁུ་འགོ་རེད་ད་ནི་ཟེར། ཚོགས་ཁུ་གི་རེད། དང་པོ་ཁང་པ་གཙང་མ་ཚིག་ད་ནི་གོ་ཟི་བཀྲུ། ཁང་པ་གཙང་མ་ཚིག་རིང་ཁ་དེ་གིན་ཕ་ན་ཤོག་འདྲ། དེ་ནས་ད་རྫས་མ་དེ་ནི་གྲོ་སོགས། གྲོ་སོགས། ཆུ་ལ་དེ་ད་ང་ཕ་གི་འོག་ཏུ་ན་ཤོག་ཚེ་དེ་འདི་རེད་མ་དེ་ནི་ངས་དེ་ཐོག་མ་ཉིན། དེ་ཁྱི་ནོ་ཉན། དེ་ཁྲོ་རེད་ཨ། དེ་ཚེ་དེ་ནི་ད་གྲོ་སོགས་རྫས་མ་དེ་ནི་29་ཉི་པ་དེ་ལ་ནི་26་ཉི་པ་དེ་ལ་ཨ་ཡི་ནོ་བྲག་བྲག་ཨོ། བྲག་ནི་བྲག་འདྲེ་བ། བྲག་ནི་འབྲི་མོ་བྲག་དཀར་རེད་ཙ་བྲག་ལ་བྲི་ཁྲོ་རེད་ཨ་ཡི་ནོ། ཨོ། དེ་ནི་ཨ་བོ་འདྲ་ཡིན་ན་དགུ་བྲི་ནི་འདྲ་ནང་བྲི་ན་ཆུ་རེད་ཙོ་རེད། དེ་ནས་གྲོ་སོགས་དེ་སོགས་ཚེ་དེ་ནས་29་ཉི་པ་ང་སེ་ནང་ལ་མ་ལོང་། དེ་གི་ཉ་མ་ཚ་ད་རྫས་མ་ཧོ་རྫས་མ་དེ་གཙང་མ་ཚེ་ལྗང་ལ་ནང་། དེ་ཐུབ་པ་དེ་དགུ་ལོག་གོམ་པ་ད་བ་ཤི་ཟི་ན་གོང་དུ་གོང་རེ་ཚ་ཚ་ཡིན་ས་མ་གི་ནི། དེ་འདྲ་ཚ་ལོག་ལོང་བཞི་མདོ་ལོག་དེ་ནས་ནང་ཁུལ་ད་དེ་ནང་ཁུལ་ཚིག་ད་དེ་འདྲ་གྲ་སྒྲིག་ཚིག་དེ་ནས་ད་ཐའི་ནོ་ལེ་སེ་འདྲ་ད་ཅི་འགའ་འདྲ་མི་འདྲ་ཤ་ས་ཤ་གཙོ་སེ་འདྲ་དེ་ཚིག་རེད། ད་དེ་ང་ཚོ་དུས་རྒྱུན་འདི་ནང་ཤ་ག་ནང་ཤ་གཙོ་སེ་ནང་ཤ་ད་ནང་གི་ཉོ་པ་དེ་ལ་ཤ་དེ་གཙོ་གི་དེ་དེ་འདྲ་ནང་སེ་ན་གྲ་སྒྲིག་ཚིག་ཚོ་ནང་གི་ཉོ་པ་དེ་ནང་གི་སྲིད་གཞུང་རེ་རེ་དེ་ནང་སྲིད་ཉོ་པ་དེ་ལ་ད་ཡོང་ལ་ད་དེ་ཉོ་པ་ད་རེ་ནང་གོང་ཚ་གོང་ད་ད་དེ་དེ་རེ་ཉོ་པ་ཤང་ཤོ་ཀྲུ་རེ་རེ་དེ། ཁྱེད་ཀྱི་ཉི་པ་ང་ཞེ་དེ་ས་ཡང་ན་གྲོང་བ་ཚོ་རེ་རེ་རེ་ཁ་དྲོ་ཟ་ཨང་། རེད་རེད་རེད། ད་གྲོང་བ་ཚོ་དེ་དེ་ད་ད་ཁྱ། དེ་ནས་ང་ཚོ་ལོ་སར་དེ་སྔན་གྲ་སྒྲིག་ཚེ་དང་ཨ་ནི་ང་ཚོ་དེ་ངས་གང་ཡིན་ནི་ཚེ་གོ་དེ་བཟང་པོ་ཟེར་ལ་དགུ་གྲ། ངན་པ་ཟེར་ལ་ནང་གྲ། ནང་གུ་གྲ་བཀྲ་མི་ཉིད་ལ་རྒྱུ་ཚེ་ན་ནང་གུ་གྲ་བཀྲ་དྲོ་མ་པ་དང་། ནང་གུ་གྲ་བཀྲ་དྲོ་མ་འོང་། དེ་ནས་ང་ཚོ་ད་ཁྱིམ་གྲ་ཟླ་ན་ཁར་ལོ་གྲ་མ་ཅི་ཟེར་འདྲ། ད་དེ་དེ་འདྲ་ཁྱེད་ད་རྫུ་འཕྲུལ་རེད་རེད་ཡ། དེ་རྫུ་འཕྲུལ་རེད། རྫུ་འཕྲུལ་རེད། རེད་རེད་རེད། དགུ་གྲ་དེ་ཨ་རེ་མི་ཚིག་ད་སྐྱེས་ཕོ་མོ་སུ་དང་སུ་ཡིན་ན་ད་དགུ་གྲ་དེ་ད་ཁྱིམ་གྲ་ཟེར་ན་ད་བཀྲ་དགུ་ལེགས་རྒྱུ་ཚེ་ཡིན་ཟེར་ད་དེ་འདྲ་ཡིན་སྐད་དེ་ལོ་སར་དེ་ནི་གི། ཁ་ཤས་སྐྱེས་ནི་ཁ་ཤས་ཡི་ཉ་གྲ་མ་ཁྲི་ཟླ་དགུ་གྲ་མ་ཁྱི། དགུ་གྲ་མ་ཁྱི། ད་དེ་འདྲ་རྫུ་འཕྲུལ་རེད་རེད། སྐད་ཆ་ལེན་ལེན་དུ་བསྟན་ན་ཆི་འདྲ་རེད་འདུག་ར་ཨ་མ་ལགས། སྐད་ཆ་ལེན་དུ་ས་ཐ་ན་ད་ང་སེ། ད་མ་རྒན་ད་སུན་ཆུ་ནང་ཉོ་སོང་ད་ཐོ་ནོ་ནོ་སྐད་ཆ་ལེན་འགྲོ་ས་ཐ་ན་དེ་འདུག་ངས་ཐོ་མོ་ནོ་སྐད་ཆ་ལེན་འགྲོ་ས་ཐ་ན་ཁྱི་འགྲོ་མ་ད་ཤི་པ་འདྲ་འདྲ་ད་དེ་ཚེ་འགྲོ་འདི་རེད་སྐད་ཆ་ལེན་འགྲོ་ས་ཐ་ན་ད་ངས་རང་འདྲ་དེ་ནི་ཚེ་ངང་ད་དྲིན་ཏེ་ངང་ཡང་འགྲོ་དགོས་ད་ནི་ད་ཤི་པ་ཁ་ཡང་ན་ཤི་པ་ཆེ་དེ་ཚེ་ཚོ་ས་ཐ་ན་ད་ལ་ལ་འགྲོ་དགོས་ད་ཀ་འོ་ནོ་ད་ཀ་ཁྲི་མེད་ནོ་པི། ང་ཚོ་དེ་པི་ཅི་སང་གི་དང་དེ་ནི་དེ་ལ་མང་རྒྱག་མང་རྒྱག་ཚ་པུ་ཆེ། དེ་ནི་དེ་ལ་སོ་སྨན་ལ་ཆེ། དེ་ནི་ཚུ་ཁང་བ་དེ་ནི་ཚུ་ཐང་ཚ་ད་ཉོ་ནོ་ན་ད་དེ་འོང་ལོ་བ་ད་དེ་ནང་ད་ཀྲུ་ལོ་ཀྲུ་ལོ་ཀྲུ་ལོ་རྫ་ལོ་ས་པ་ནང་ད་དེ་ཚེ་རེ་རེ་ཁ་ད་ཀྲ་ཆེ་ད་དེ་ཚེ་རེད། དེ་ནི་དེ། སྐད་ཆ་ལེན་འགྲོ་ས་དང་དེ་ལ་ང་ཚོ་འདྲ་ཚ་ཧོ་རེ་འདྲ་དང་ཆུ་སྲིན་ང་ན་དགའ་རེ་འདྲ་ཚོ་བ་དེ་ནི་འགྲོ་ཁྲུ་བོ་རེད། དེ་ནི་ཁྱིམ་མཚེས་སྐད་ཆ་ལེན་ས་འགྲོ་ལ་འོང་དེ་ནི་རྫོ་ཁྲུ་བོ་རེད། མ་རྩ་དེ་ལ་སྔགས་ད་རེད། སྐད་ཆ་ལེན་འགྲོ། ཨོ་ལོ་རྒྱུས་རྒྱན་རེད་རྫོ་ད་རེད། ལོ་རྒྱུས་རྒྱན་རེད་རྫོ་དང་རྩ་བ་དེ་ཆི་རེད། ཡང་སྔ་ཕྱི་ཡོག་ལུང་དགའ་རེད། ལོ་རྒྱུས་རྒྱན་རེད། ཉིན་མ་འདི་ཡོག་ལུང་སྔ་ཕྱི་ཡོག་ལུང་ལོ་རྒྱུས་རྒྱན་རེད། ལོ་རྒྱུས་རྩ་རེད་རྫོ་ལེ་རེད་དེ་ད། ལོ་རྒྱུས་རྒྱན་རེད་རྫོ་དང་རྩ་བ། ཆི་རྫོ་ལེ་ཆི། ལོ་རྒྱུས་རྒྱན་རེད་རྫོ་ཆེ་དགུའི་རྩ་རེད་རྫོ་ལེ་ད་སྔ་ཕྱི་ཡོག་མ་ལུང་། དེ་ཉི་མ་དེ་ལ། མདོ་དེ་ག་སུ། ཚན་རིག་ལྟ་བ་དེ་ག་ཐན་འཕྲོ་སྔ་ཕྱི་ལོ་ལུས་པོ་སྦྱོང་བརྡར་ན་ཚེ་སྐོར་ར་འགྲོ་ལེ་མ། ཡོག་ལུང་ཉིན་དེ་དེ་ནི་ཀིར་ད་དེ་ལུས་པོ་ཕན། རེད་རེད། སྔ་ཕྱི་ཡོག་ལུང་དེ་ལ་ཁྱི་ཚེ་ཚེ་ལུས་པོ་སྦྱོང་བརྡར། ལུས་པོ་སྦྱོང་བརྡར་ཚེ་འདི་རེད་ཨང་། དེ་ལྟ་བུ་འདྲ་རེད། རེད་རེད་རེད། དེ་འདྲ་ཡིན་ས་འདི་རེད། དེ་ཡག་དྲག་ཡག་དྲག། ད་ངུ་ར་ངུ་འདྲ་དེ་དེ་ས་མདོ་ག་དེ་དེ་ས་ཁུ་ལུང་ཁུ་ལོ་གསར་བསྟན་ནི་གི་ད་ཉ་ཚ་འདྲ་མི་འདྲ་དེ་ནི་ཚ་ཚ། ཨོ་ལགས་སོ། ཨ་ནི་འདྲ་ས་ཁུ་ལུང་ཁུ་བསྟན་ནི་རེད། ངུ་ས་མདོ་ག་བསྟན་ད་ཕ་ཚུ་འགྲིམ་པ་འདི་དམ་པ་ཚེ་ཡི་དམ་པ་ཚ་ཚ་ཚ་འདི་ཐོབ་ངུ་ཚ་ཉན་ཚ་སོང་དགའ་ས་ཚེ་ས་ཕྱི་ནང་ཉན་ན་འདྲ་ཡག་ཚ་འབེལ་ལེ་མི་འདུག་ནི་ཤི་རེ་རྒྱལ་བ་མ་རེད་དམ་ཚ། ཨོ་མ་མ། ངུ་ར་ངུ་དེ་འདྲ་འདྲ་ཡང་ཧ་ཅང་ད་ད། ཉུང་འདྲ་ཚག་ཁ་ད་འདྲ་ཆེན་ག་ཚེ་དགོས་རེད། ཨོ་རེད། ཁྱེད་ང་བསྟན་འདྲ་ཡིན་ནི་ངུ་ཐམ་པ་རྒྱ་ཧོ་ཕན་འཇོག་ལེ་མ། ཨོ་མ་ཨོ་མ། ད་ནི་ཆེན་པོ་དེ་དེ་ལིང་ད་ད་དེ་མ་གི་ནང་ནས་མ་གི་ དཔོན་པོ་དཔོན་པོ་ཟེར་རེད། དཔོན་པོ། དཔོན་པོ། དཔོན་པོ་ཟིག་ད་ཀ་ཚེ་རྒྱ་ང་ད་ན་དེ་ད་མོ་ཏོང་ཧུ་རྒྱལ་འགྲོ་ནི་ད་རེ་ཆི་ཡ་རེ་མེན་པ་དེ་ནོ་ད་མ་རེད། དེ་མ་ད་ཁྱེད་ར་ཁ་རྒྱ་ང་ད་དེ་ནི་དེ་ནང་ཅི་ད་ད། ད་དེ་ལྟ་བ་ད་འགྲོ་དགོས་ལེ་རེད། སྲིད་འཛིན། ཨོ་ནང་ཆེ། དེ་ལྟ་བ་འགྲོ་དགོས་རེད། ད་དེ་ལྟ་བ་འགྲོ་དགོས་རེད། དེ་འགྲོ་འདི་སྐོར་ར་འདྲ་རྩེ་རྒྱན་འགྲོ་རེད། ག་རུ་རྩེད་མོ་རྩེ་ས་ད་དེ་ སྐོར་ར་རྒྱན་སོང་། ད་དེ་ཉོ་ཉོ་ནོ་འགྲོ་དགོས་རེད། སྒོ་ར་ཁྱི་ནོ་ཉོ་ནོ་གནང་གི་ཉོ་ཕོག་དེ་འགྲོ་དགོས་རེད། ས་བ་ཡོག་འདྲ་ངན་པ་ཚུ་ལེན་རེད་རེད། དེ་ལེན་ཚ་ད་ལ་དེ་ཚོ་ནོ་ཚོ་ད་ལ་དེ་ཁྱོ་ར་ངན་པ་དེ་ད་ཤ་ཡིན་གོ་ད་ལ་ཅུ་ཅི་ཚ་ཚ་ད་ལ་ད་དེ་ག་ལེ་ཁ་འགྲོ་ཁྱི་ནོ་འདྲ་གྲོ་སོག་ས་འདྲ་ནི་ཉེ་ཤི་ག་ཉེ་པོ་འདྲ་དེ་ག་ལེ་མ་གི་ནོ་ནི་ས་ཨ་ལ་ད། དེ་དེ་འདྲ་རེ་རེ་ནི་ས་ལང་ཙམ་དེ་ནི་དེ་ད་དོ་རེ་ཡོད་ཡོད་ཚེ་དེ་ནི་ནོ་ནོ་ང་ང་ཙམ་ཚེ་སི་ཉོ་པ་འདྲ་ཁ་འགྲོ་དགོས་ཉེ་ད་ཡོད་ལེན་ལེན་དེ་འདྲ་འབའ་གན་དེ་ནི་ལྷ་རྒྱལ་ལོ་ད་ད་ག་ན་ཡོད་ན་འགྲོ་རྒྱུ་རེད་རེད། དེ་ནི་དེ་ ད་དེ་དཔོན་པོ་རྫོ་དེ་ཉག་ཉག་ནོ་ཕ་ཚུལ་ཁུ་རི་ཚེ་ཅང་རི་ཚེ་ཀྲང་ཚེ་ད་རེད་དེ་ལ། ཁོ་ཚོ་ད་ཚོ་འགོལ་ད་ཆུ་ཆེ་ཡིན་ལ་ད་ཆེ་ད་ཆུ་འགྲན་ཡིན་དུམ་ར་འགྲོ་དེ་ག་ལང་ཁ་དེ་དེ་ཚོ་ཁ་འཇོག་ ད་དེ་ཁ་འཇོག་འགྲོ་ལེ་རེད། ད་མི་ལ་ད་ཆེ་གན་དེ་ཚེ་ས་ད་ལ་ཡོད་ནི་ཡང་འགྲོ་ཚེ་ང་འགྲོ་ཨ་ཟི་འདྲ་ཡིན་ད་ཡོད་ལ་ཧ་འགྲོ་འགྲོ་ད་ཆེ། ཉེན་བརྡ་འཕེན་གྱི་དེ་བརྡ་ཤོག་འཕེན་གྱི་ད་ཚོད་ཀྱི་ཚོད་ཡ་གྱི་འགྲོ་ལེ་རེད། ཁྱོད་ན་འོ་རེ་འོ་ལེ་རེད། དེ་ཚེ་ཚོད་ས་ཐ་ན་ད་དེ་ཉིས་སྟོང་འདྲ་ཡིན་ལེ་རེད་ཟིན་ཡོ་ལ་ཁ་འགྲོ་ས་ཐ་ན་ཅོ་ར་འདྲ་ཡིན་འགྲོ་ལེ་རེད། རྫོགས་ས་ཐ་ན་ཅོ་ར་འདྲ་ཡིན་འགྲོ་འདི་ཅོ་ར་ཡོ་ང་རང་འདྲ་ཡིན་ཕུ་ཐུག་ད་ཚོད་འགོ་ཅོ་ར་འདྲ་འགྱོ་ལེ་མ་རེད། ད་གེ་རྫོགས་གི་ད་ཚེ་ནང་ང་དེ་ད་གེ་རྫོགས་འགྲོ་ངོ་མ་འདྲ་འདྲ་ཡིན་གི་རེད། དེ་དེ་ཡོ་ལ་ཁ་ད་ནི་སེམས་ཁ་སྐྱོ་སང་ད་ཚུལ་རྫོགས་གི་རོགས་ད་ནི། ད་ནི་ཚུར་སྦྲང་ལ་ལ་ཡོད་མགོ་སྦྲང་སྦྲང་ཚོ་ལོན་ད་ཆེ་ས་ད་ན་སེམས་ཁ་སྐྱོ་ས་སྡང་ནི་ཡོད་དེ་ལ་ལ་ཡོད་ཆེ་ལོན་ད་ལ་ལ་པོ་དེ་ཚིག་གི་རེད་རྫོགས་གྲུ་བར་མིན་པ་ཡོད་མགོ་མཐའ་ཆེ་དེ་འདྲ་ཚིག་ཉོ་མ་དེ་ནི་ཡོད་ཀྱི་རྡོག་མགོ་ཐང་འོ་ཅག་རྒྱས་འདྲ་མི་འདྲ་ཚེ་འཇོག་མ་ད་དེ་འདྲ་ཚེ་གན་དེ་ཡོད་ལ་ཏོག་ཚ་ལེ་ལེན་དེ་ནི་ད་གི་ཏོག་ཚ་ལེ་ལེན་ཚུ་འོང་ད་དེ་འདྲ་ཚེ་དེ་ནི་ལོན་ད་ཆེ་དགོ་ད་ད་ཅིན་དེ་ཆེ་གན། ད་དེ་ཚེ་གན་ད་ནི་ཕོ་ལ་སོ་དགྲ་ལ་སོ་ཡོད་ལ་སོ་ད་དེ་འདུག་ད་ཤོག་མ་ཆེན་པོ་ར་ལྷོ་ག་ཤེད་ཁྱིམ་ག་རྫོང་གི་ཁ་བ་དཀར་པོ་ད་རྡོ་ར་གོང་ཁ་ཆེ་གི་ཁྱོ་བོ་རྒྱང་ཐེ་གདོང་ར་ཛ་ད་རྒྱ་རི་ཕུ་ཚུ་ད་སི་ཡི་ད་མགོན་ཤི་ཡང་རི་ནང་ལོང་པོ་འབའ་ད་ནི་ཤི་ཁ་ཀ་ཡ་ཛ་ད་འདི་རིང་ལིང་སྐོ་ད་དེ་འདྲ་རེད་འདུག་ར། དེ་འདྲ་ལོན་ད་གཏོང་ཡིན་འགྲོ་འདུག་ཨ་བོ་ནི་མིན་པ་ཨ་ཡི་ནི་འགྲོ་མ་མ་འགྲོ་མ་མ་ཨ་ཡི་ནོ་ད་ལོ་ན་འགྲོ་སྐ་རེད་ས་རེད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 ། ཚེ་སྔ་འགྲོ་འགྲོ་མ་ཕུ་ཚུ་ད། ཁྱོད་རོ་འགྲང་འདུག་ཁྱོད་རོ་འགྲང་ཆུ་མ་ཡན་གོ་ལ། ད་གེ་རེ་མེད་པའི་འགྲོ་མ་ཡིན་ལ། དེ་ནི་ད་ལོ་ན་ད་གེ། ད་ལོ་ན་ཆེ་ན་འགྲོ། ཆེ་ཡོད་ན་འགྲང་འགྲོ་ཡིན་ལ། མེད་པའི་ཉིན་ཐུང་ད་གེ་མེད་པའི་འགྲོ་ཞུ་མ་ཡིན་ལ། རེད་རེད་རེད། དེ་ནི་ད་ཟི་ཅེ། གང་ལ་ཡིན་ན་འགྲང་ལ། རྒན་རྒྱུ་དེ་ཧོ་ར་ས་ནས་དེ་ནི་ལོ་ས་ཧ་གྲ་སྒྲིག་ཐེངས་ག་ནས་ཚེ་རེད། ད་ངུ་ར་ས་འདྲ་ན་ཨོ་མེ་མོ། ཤི་རེ་ས་མདོ་གག་དེ་ལོ་སར་དེ་ཉ་ཚ་ཟི་འདྲ་མི་འདུག་འདྲ་མི་འདུག་ཟེར་ན་ད་དེ་ཕོང་ལ་ས་ཁི་ལ་གི་རེད་ཚོ་ལ་རེད། རེད་རེད་རེད། ད་ལམ་པ་ཟེར་ན་ལ་རེད། དེ་ནས་ཡི་བ་རེད་ཚོ་ད་དེ་མ་རེད། ད་ལ་པུ་པུ་འདྲ་རེད་འདུག་རེད། རེད་རེད། ཨ་ལ་ས་མདོ་གག་ད་ཡོང་ནི་མོ་ནི་ཟ་རེད་ཚོ་དེ་ནས་ཕོང་ཉེ་རེད་ཚ་ས་དགའ་ས་ཚེ་ས་འདྲ་དང་འདྲ་ཡོད་ཚེ་རེད་འགྲོ་ལེ་འདྲ་མི་འདུག་དེ་འདྲ་འོ་མ་རེད། ད་ང་ཚོ་འོང་དུ་ཕུ་ནི། ད་ཚེས་པ་རྒན་པ་ཚོང་ལ་ཆང་དང་འདྲ་ནོ་ག་ཚེས་པ་23་འགོ་བཟང་ད་ཡོད་ནི་ཚུལ་དེ་ནི་རུ་ཁག་རེ་རེ་ད་དེ་རྒན་པ་རྩ་བ་ད་འདྲ་ཚེ་ནི་29་མ་རེད་པར་ཁྲ་ཁྲ་ཆང་རྒྱུ་རེད། དེ་ཚེ་ཚོ་དུ་དུ་གིན་འདྲ་ཨ་འདྲ་ནོ་ཕ་ཆེ་ཚེས་པ་10་དེ་ནི་ད་ཕ་ཆེ་ཕ་ནི་ཤོ་སང་ག་ནི་ག་ད་དེ་ཨང་དང་པོ་རྫང་འདི་དེ་པེ་མེ་འདྲ། པེ་ནེ་འདྲ་ཅིག་ཅིག་ཅིག་གི་རྫང་གི་རེད། དེ་རྫང་གི་རེད། འདྲ་ག་རེད། ད་ཁྱེད་ག་ཚིག་ཚིག་པོ་མ་ཟད་དེ་ཚིག་རེད། འདྲ་ག་རེད། འབའ་ག་རེད་འོང་། འབའ་ག་དེ། དེ་དགོང་སྔ་ནས་ད་སྔ་ཕྱི་སྔ་ཕྱི་ནས་ཚིག་རེད། དེ་ནས་ང་ཚོ་ཚེས་པ་དེ་ནང་ནས་དེ་ཚེ་གྲོ་འདྲ་ཨ་འདྲ་ནང་རྗེས་ཚོགས་ཚ་དགའ་མང་པོ་ཚོ་རྗེས་ཚོགས་ཚ་ཚོ་ད་དེ་ང་ཚོ་ངོ་རོག་དེ་རུ་པ་བདུན་གྱི་སྲས་འདྲ་རུ་པ་བདུན་གྱི་མིན་དེ་ཡུལ་གི་ངོ་གྲོ་རེད་དེ་འདྲ་ཟེར། དེ་ཚ་ཚ་ རྗེས་ཚོགས་ཚ་ཚ་རྫོ་ལེ་རེད་དེ། ཨོ་རེད་རེད། དེ་ནས་གྲོ་འདྲ་ཨ་འདྲ་ནང་ཡིན་ཁྱེད་རེ་ཟེར་ན་24་25་ནས་ཕ་ཁྱི་སྐྱ་འདྲ། ད་ང་ད་ནི་དེ་ལོ་གསར་ཚེས་ཡིན་ད་དེ་ང་ར་དེ་གྲུམ་པ་ནང་ནས་སོ་རོ་པ་ནས་ཕ་ཚིན་གྲོ་འདི་ཨེ་ཚིན་དེ་ནས་གྲོ་སྐྱ་གྲ་ཨེ་ཚིན་གྲོ་སྐྱ་གྲ་ཚ་དེ་ཀི་ཚོ་བ་ག་ཤིང་ལས་ས་ག་ད་དེ་གྲོ་སྐྱ་འདི་དེ་གྲོ་སྐྱ་ག་ད་ཚིལ་ཁྲེ་ཁྲེ་བ་རེད། རེད་རེད། ད་ས་ང་འདྲ་ལོན་གི་དེ་ར་ཨེ་ཚིན་གྲོ་སྐྱ་གྲ་ཚ་དེ་ཚི་ཉང་ཉང་འདི་ག་གོ་ལ་པ་ཨེ་འདི་ག་གྲ་སྐྱ་འདྲ་རེ་རེ་ཉེ་རེ་ལ་ནི་ལ་ཀར་དེ་ས་དར་ཚི་དེ་དུ་རེད་དེ་ནས། རེད་རེད་རེད། དེ་ཚེ་ཚོ་དེ་སྔན་སྐྱ་དགོས་དེ་ཆི་རེད་ཤི་ན་རྒྱ། དེ་ང་ཚོ་ད་གི་ འགྱེལ་ཡིན་དེ་ད་27་8་9་རྫོགས་ད་འཕྲལ་དུ་རྒན་པ་རྣམས་ཆང་ཡག་པོ་ཆང་འདི་འཇོག་རེད་ད། རེད་རེད་རེད། དེ་ཆང་འདི་འཇོག་དེ་ནས་དེ་ཡང་ལ་འགྲོ་འདི་ག་དེ་གྲོ་ཧ་དེ་དེ་འདྲ་ན་ད་ཟ་གི་ཁ་གི་རེད། དེ་ནས་ད་ཆ་ལ་ལོ་གསར་དེ་སྔ་ནས་ཕོ་ད་ནི་ཟེར་དེ་ནས་ཀྱེ་ཁོ་རང་ང་འདྲ་ཚ་སྤྲང་པོ་ལ་ཡིན་གྱི་ཟེར་འདྲ་ཁྱི་ནུ་ཟ་གི་ཟེར་འདྲ་ལོ་གྲོ་ཡག་ཚུ་ཉན་ཡིན་ད་འདྲ་ཟེར་ད་འདྲ་ཟེར་སྐྱ་ཁྲོ་འོ་མ་ད་ཚེ་ཁྱི་རེ་སྤྲང་པོ་གི་ཁྱི་རེ་དེ་ཚོ་ཚ་འོང་དུ་འཇོག་ལ་མ་རེད། མ། དེ་ཚེ་ཚོ་དེ་དེ་ནས། ད་དེ་གྲོ་ཆུ་ཁྲག་བདག་ཡ་ཟེར་འདྲ་པ་ཏྲ་ཟེར་འདྲ་སྡེ་ཁ་ཤང་གི་ད་ང་ཚོ་ད་དེ་ ཅི་འདྲ་མི་འདྲ་ལས་རྒྱུ་རེད། དེ་སྐྱིད་པོ་གཉིས་ད་ཨང་ཁྲག་ཡོང་དེ་འགའ་ཟེར་འདྲ་ཁྲག་ཡོང་དེ་མང་གི་ཟེར་འདྲ་ཨང་དེ་འདྲ་བཟོ་རྒྱུ་རེད་ར། རེད་རེད་རེད་རེད། དེ་འདྲ་བཟོ་དེ་ཚེ་རྒྱུ་རེད། དེ་ནས་27་ནས་འགོ་བཟང་ད་ཁྱི་ནོ་གཉའ་ནོ། ད་ཕོ་ལ་ལ་ལ་ཟུག་འགྲོ་གི་རེད། ལ་ལ་ཆང་ལྟ་གི་རེད། དེ་ནས་ཡོད་ད་རྒན་པ་27་ལ་ཧི་ཐ་ནོ་སོང་། རྗེས་ལ་ཧི་ཐ་ནོ་སོང་། དགུ་ལ་ཧར་སོང་། དེ་ཚེ་ཧར་ཟུག་ཟི་ཡན་ཧར་ཁྱི་ཟི་ཡན་ཛ་ད་དེ་འདྲ་ཚེ་ང་ཚོ་ ད་དེ་ས་དེ་ལ་ཁི་རེད་ཡ་དགོས་ཡ་རེད་ཡ་དེ་རེད། དེ་ནས་ཉི་ད་ཡོད་ཚ་ང་རྗེས་འགྲོ་གི་རེད། ང་བདུན་འགྲོ་གི་རེད། ཁྱི་ཉི་ཟི་ཛ་ད་དེ་ཚེ་དུས་དུ་རུག་དེ་ཚེ། ད་དེ་རེད། དེ་ཚེ་ཚོ་དེ་ནས་ངུ་ཚོང་གི་དགུ་གྲྭ་འདྲ་དོན་གྲོགས་ནང་གི་ད་ཕ་ཆེན་ཡོད་གཙོ་ཆེ་ཐང་ལོ་དགུ་དེ་ད་རྒན་པ་ངུ་ཚོ་རྒན་པ་ཐང་ལོ་རེད་དོ་རེད། རེད་རེད། ཐང་ལོ་དགུ་དེ་ཚོ་ར་དོན་གྲོགས་འགྲོ་དེ་དེ་འདྲ་ཚེ་ཡིན་ག་ད་དགུ་གྲྭ་དེ་དོན་གྲོགས་འདྲ་མི་འདྲ་འོ་ཁོང་སྔས་ནས་ཁྲེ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 ་ད་གྲྭ་ཚོ་ད་དེ་ཚེ་ཡོད་རེད་དེ་འདྲ་ཚེ། དེ་ནས་ངུ་ཚོ་གི་དགུ་གཉིས་པ་ལ་ད་ཡོད་ནས་ངུ་ཚོ་ཞོ་དགུ་ངོ་ཞུ་ཟེར་འདྲ་ད་དེ་ཚོ་ཚོ་ལ་རེད། རེད་རེད། དེ་ནས་དེ་ཞོ་ལོང་དོན་གྲོགས་ནང་འཇིག་དགོས་ཀྱི་ད་རེད། འཇིག་ཚོ་ད་ལོ་གསར་སྔས་ནས་ད་རྒན་པ་ནང་འཇིག་གི་ཕུད་ཀྱི་ད་ཡོད་ནས་ཁྱིམ་ཚེ་དགོས་ནས་དེ་ཚེ་ཚོ་ད་ལོ་གསར་ཚེ་ནང་ངུ་ཚོ་སྐྱེ་ཁུ་རོགས་ང་འདྲ་ཚེ་ཆུང་འཇིག་ཚེ་ཡིན་འགྲོ་ཟེར་འདྲ་ལོ་གསར་ཡོད་ནས་སྐྱེལ་དགོས་ད་འགྲོ་ཟེར་འདྲ་དོན་གྲོགས་འོ་མ་ད་ཡོད་ནས་རྒན་པ་ཚོ་ག་གྲྭ་བ་ནང་པ་ག་ཁྲེ་ཁྲེ་ད་ནང་གི་ཆང་ཆང་དགོས་ཡ་རེད། ཆང་ཚོ་དེ་ནས། དགུ་པ་ནང་ཚེ་རོ་རོ་ཁྱི་ནང་ཐེངས་དང་ནི། ད་དེ་ཡང་ནི་ཡེ་རོ་འདྲ་ཡིན། ད་ས་ཁུལ་ནང་ཁུལ་རེད། དེ་ནི་ཉག་ག་ཆེ་སེ་ཆ་རེ་མེད། ངེ་རོ་འདྲ་ཡིན་ལ་རེ་སེ་ད་ད་ཅི་དུ་གི་ཕ་ཅི་དེ་དོན་འདྲ་རེ་རེ་ཚ་ཚ་ད་ན་ད་28་གཉིས་པ་དེ་ལ་རྫོགས་གི་རོ་རྒྱལ་ཆང་ཚ་ང་ཚོ་དེ་ནང་ཆང་མ་ག་ནང་ཆང་ཚ་རྫོགས་གི་རེད། ནང་ཆང་དེ་ལ་རྫོགས་གི་རོ་མ་ག་ཚ་ན་གུང་ཆང་དེ་ཚེ་ཨ་ག་ དགུ་གཉིས་པ་ལ་ཆང་དེ་ཆང་རེད། རྒྱལ་ལ་ཆང་རེད། རྒྱལ་ལ་ད་རྒྱལ་ཆང་འདྲ་ཚ་ག་རེད། ཨང་དེ་རེད་དེ། དེ་ཚེ་ཚོ་དེ་ནི་དགུ་གཉིས་པ་དེ་ད་ངོ་མ་དགུ་ཐོག་རྫོང་ད་ཨོ་ཆུང་གི་སེ་ཚེ་འདྲ་ད་དགུ་ཆུང་གི་སེ་འདྲ་ད་དེ་ཚེ་ད་ནི་དགུ་གཉིས་པ་དེ་ད་ཁྲེ་ཁྲེ་ད་བ་ནང་གི་དེ་གཉིས་པ་དེ་ད་ཨ་ར་མེད་པ་ད་ག་རྒྱ་ད་དེ་ཚེ་ད་དེ་ཚེ་ཚ་ད་དེ་ཚེ་ད་ན་འཇིག་འགྲོ་གི་རེད། རེད་རེད་རེད། དེ་འཇིག་ཚ་ཚ་ད་ན་ད་ཚེ་འོང་ཚ་ཚ་ད་ན་ད་དེ་29་གཉིས་པ་དེ་ད་ཆོས་འདི་འབད་པ་རྒྱོ་རེད། ཛམ་པ་རྒྱོ་བ་རེད། ད་གི་ཏུ་པོང་ས་ཏོ་འདྲ་རྫོ་ད་མ་ར་རྫོ་ད་ཉ་ནོ་ག་ཤི་ཆི་འཛ་རྫོ་ཁྲུ་འདྲ་བོ་རེད། དེ་ཚེ་ཚ་ད་ན་ཀྲང་ཆོག་རེད། དེ་ཚ་བའི་ཀྲང་པོ་རྒྱོ་རེད། ད་ནི་ནང་གུ་གཉིས་པ་རྫོ་ཚ་ད་ནང་ཀྱང་མ་རེད། དེ་རེད་ཚ་ཚེ་ད་ན་ད་ནི་ད་དེ་གཉིས་པ་དེ་ད་གོ་ར་ན་དེ་ཚ་ཐུ་འདྲ་འདྲ་རེད། ཚེ་ཚ་ད་ནི་ད་ཚེ་སི་གཉིས་པ་དེ་རྫོ་གི་ར་ད་དགེ་ནོ་ད་ཆེན་གྱི་འགྲོ་རེད། ཁྱེད་ཀྱི་ངོ་ཚོ་ད་འདྲ་རེད་དོ་རེད། ད་འདྲ་འདྲ་རེད་དོ་རེད། ཨུ་སི་དེ་23་ནས་བཞི་ལྔ་གྲྭ་བོ་ཚ་མ་རེད་པ་ལ་ད་ང་ཚོ་གི་ཨ་ཟོ་ད་ཟོ་ང་ཚོ་གི་ནི་28་ལ་ཆང་གི་ཚེར་དང་ཟེར་ཨ་འདྲ་ད་ང་ཚོ་གི་ཤེ་རེ་འབའ་ཆེན་མོ་མ་སི་དང་འདྲ་ཁན་ཅ་ཅ་ཤང་ཚ་ག་འདྲ་མེད་མེད། རེད་རེད་རེད། ད་བདུན་བརྒྱད་དགུ་དང་འདྲ་ནང་དང་འོ་ན་མེད་ན་དང་དང་ཚ་ཆང་ད་ཉན་ནོ་གི་ད་རྫི་ལེན་རེད། ཕོ་ནི་གི་ད་འགྲོ་རེད། དེ་ཚེ་དང་ཁྲེ་ཁྲེ་མགོ་ཐལ་འཇིག་འགྲོ་རེད། རེད། ང་རང་ཀུན་ཤང་དུ་རེད་དེ། དེ་ནས་ང་རང་ཀུན་རེད་དོ་རེད། དེ་ནས་འོང་ཁྱི་ལ་དྲ་རྒྱུ་དེ་དེ་ནང་ང་རང་དེ་ནང་དེ་ཡོང་འདྲ་དོགས་སོ་ཆེ་རེད་ཕོ་ནི། དེ་ཚེ་འདི་ད་དེ་ནས་ཚེ་ང་རང་འདྲ་ད་གཙང་པ་དེ་དེ་འདྲ་ཚེ་དེ་ནས་ཁང་པ་གསར་པ་ཆ་ཆེན་འོ་དེ་ནང་ཁང་པ་གསར་པ་ལས་དེ་དེ་གྱོང་དེ་དང་འདྲ་ནང་གི་ད་ཡོང་མ་ཚེ་ཨི་ཡོད་དེ་སྟེང་ལ། དེ་ཡོད་རེད། ད་བཀྲ་ཤིས་རྟགས་བརྒྱད་ཟེར་འདྲ། ང་ཚོ་གི་དེ་ཁ་ལ་ད་ང་ཚོ་གི་དེ་བཀྲ་ཤིས་སྨོན་ལམ་ཅན་གི་ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདྲ། བཀྲ་ཤིས་བདེ་ལེགས་ཟེར་འདྲ། ད་སྨོན་ལམ་དཀར་པོ་ཡི་གེ་འདྲ་མི་འདྲ་ཡོང་ལ་འདྲ། དེ་ནས་དེ་ཁ་ལ་རྫོགས་གི་ན་བཀྲ་ཤིས་རྫས་བརྒྱད་འདྲ་མི་འདྲ་ད། ཨོ་འདྲ་རེད་དེ། འདྲ་རྒྱུ་དེ་ཁ་ལ་ང་ཚོ་གླང་པོ་ཆེ་གི་སྟེང་ནག་མེ་མ་ཁ་དེ་དང་འདྲ་འདྲ། ད་ཆི་ཚང་ཚང་ཉེ་དེ་འདྲ། དེ་ནས་ཉང་ཉུང་ནང་ད་འདང་དེ་ག་ཚོ་སློབ་གྲྭ་ནང་འཐེན་དང་འདྲ་འདང་ཚེ་ངོ་ར་ད་ང་དང་སློབ་གྲྭ་ཡིན་འདུག་གི་ཀ་སྟ་ལ་ཡོང་མི་འདྲ་ནི་ཁེ་བ་ར་དེ་ཐ་ནང་། ཨ་ཡ་ཁ་ཚང་ལ་རུ་ཁྱེད་ཚ་ཚ་ཁ་ལ་རུ་ཁྱེད་ཚ་ད་ཕ་ཚིག་འདྲ། ཨ་ཡ་ད་ང་དེ་ཚང་ལ་ད་རེ་ཉི་མ་ཙེ་ཞུ་ཐི་མི་ཐི་འདྲ་ཁྱེད་ག་ཁྱེད་ལ་དྲན། ཨོ་ད་དེ་ཁ་རུ་ཁ་དྲན་ནི་ཤོར་རོ། དེ་དྲི་ཤིང་འཛིན་རེ་རེ་ཨོ། ད་ང་ཚོ་ཁྱེད་ལ་འདྲ་གི་ཁ་རུ་ལྷག་ཐི་སེ་འདྲ་ད་འདྲ་ཟ་ད་ཁྱེད་ལ་ཀྲང་དྲི་ཁྲོ་རེད། དེ་ཚེ་ཚ་དེ་ནི་ལོ་གསར་ཚེ་ནང་འགྲིམ་པ་འབད་འདུག་དེ་ཚང་ཁྱེད་ལ་ཡག་འདུག་དེ་ཚང་ཁྱེད་ལའང་ཉི་ཟླ་དེ་རེད་གི། ཨེ་ཚང་དེ་ཨང་ཨ་ད་ལོ་གསར་པ་དྲིན་གི་ཨང་སི་སི་དྲིན་ལན་ཡོད་ས་གི་ཙ་ད་དེ་ང་ཚོ་ཉང་ཉང་ཉི་ཆེ་ཡག་གི་དེ་མ་འདྲ། དེ་ནི་ སྔོན་ལ་འཐེན་ཚ་ཆང་དེ་ལ་ང་ཚོ་ས་ཁུལ་ནང་གི་ཆང་དེ་ལ་ད་སྐྱ་ཁ་ཡག་པོ་རྒྱས་འགྲོ་ར་ཅག་ར་སེ་ནང་སེ་འདྲ་ག་ནས་ཁྱེད་དེ་མི་གཉིས་སེ་དུམ་འདྲ་དེ་ལ་ཤི་རེ་ད་ས་ཚ་སྐྱ་ཁ་རྒྱས་མ། ད་ཆང་དེ་ལ་སྐྱ་ཁ་ཡང་མ་རྒྱས་སེ་སྣེ་སོང་ད་ཁྱེད་དགོས་ན་ཡེ་ང་འདྲ་དེ་ཀ་འདྲ་ཚ་ད་ད་ནི་སྐྱོ་སྣེ་སོང་ཧ་ད་མ་འདྲ་ཅི་ཅང་འདྲ། ད་ཚེ་ང་རོགས་རྒྱ་སྐྱ་ལ་འོ་ཁོ་ད་ལ་ལོ་ཙ་ད་ཆང་དེ་ལ་ང་སྐྱ་ཁ་དྲང་རེད་རེད། ང་རོགས་སྐྱ་ཁོང་ཚོ་རེད། ང་རོགས་སྐྱ་ཁོང་ཚོ་རེད། ཆང་ཚོ་རེད་རེད། ད་འདི་པ་ཐེངས་འདི་གཙོ་ཆེ་ཅེག་འདང་སེ་འདྲ་ཡིན་ན། དེ་ཆ་ཆུ་ནང་ལ་ཆུ་ནང་ནས་གསང་བ་ལས་བོང་ཕ་ཀ་ར་སི་ནང་ལ་འོང་དྲི་བ་དམ་ཚིག་རྒྱག་དམ་ཚིག་རེད། རེད་རེད། ད་དེ་ས་ཁུལ་ལུང་གི་དེ་ཨ་ནི་ཉེ་བོ་ལ་ད་དེ་གི་དམ་འདྲ་ཚིག་ཆེ་བ་རེད། ཡེ་བ་འོ་སྐུ་རེད་དེ་འོ་སྐུ་ད་ང་ར་ས་ཨ་ནི་འདྲ་ཡིན་ན་རེད་ཟིན་ང་སེ་ང་སེ་དེ་སེ་རྫོགས་རོགས་ང་དམ་ཆུང་ཆུང་ག་ལ་དེ་ཚེ་དེ་ཁུ་ཆ་ཅིང་འདྲ་བ་ཆུ་མེད་འོ་བཟོ་བཟོ་ལེ་རེད་མེད་མེད། ཆུ་མེད་ཚོ་ཚ་དང་ད་དེ་འདྲ་འདྲ་རྗེས་མ་རྗེས་མ་ངས་ཐམ་ནང་ཡང་ཕ་མ་འདྲ་རེད་ཚ་ལུགས་དེ་སེ་ཨ་ཉུ་ནང་ཚེ་ཁྱོད་སར་ཐན་ཚ་ད་ལ་འོང་དེ་འདི་ཆ་ཆེ་ཆེན་པོ་རེད་ཟེར་ར་ད་དེར་ཁྱོད་ནང་དེར་ཚ་དང་ལ་ལ་ཚ་ཚང་ཁྲི་ཡོད་ལེ་འདྲ་ལ་ལ་རྫོགས་རོགས་འགྲོ་གི་ད་དེ་འདྲ་བཀྲ་བཀྲ་ཤིས་རྟགས་བརྒྱད་བཀྲ་བཀྲ་ཤིས་མཛེས་བརྒྱད་བཀྲ་ད་དེར་རྫོགས་རོགས་ནོར་བུ་ནི་ལས་ད་ཁྱོད་ཚང་ཚོ་དེ་ནང་ད་ཀ་རྒྱལ་དེ་ཡག་གི་ད་དེ་འདྲ་ཚེ་ཁྲུ་བོ་རེད་རེད། ད་དེ་ཚེ་ཚེ་དང་ད་རིམ་པས་རིམ་པ་ཁར་ཆ་ཆེན་ཡོད་མེད་སྤྱི་ཚོགས་ཀྱི་ཡག་གོང་འཕེལ་འགྲོ་བཞིན་འགྲོ་འགྲོ་བཞིན་འགྲོ་ད་དེ་ཁ་ཚོན་འདྲ་ཡིན་རེད་ཟེར་ད་ཁྱེད། དེར་ཁ་ཚོན་འདྲ་ ཆེན་པོ་ཡོང་བཏང་བ་རེད་ཁོ་ཆུ་ཚོད་དགུ་ལས་མ་ད་ནི་ཁྱོད་ཨ་རེ་མེད་པ་ཁོམ་པ་ཨ་རེ་མེད་པ་བུ་ལ་ཁོམ་པ་རེད་ཚོ་ལས་རེད་ད་ནི་དེ་རེད་ཚོ་ཉན་ཐོང་དེ་ཚ་མི་འདྲ་ཚ་དང་ཁྱིམ་ཚེ་ན་ཆ་ཆེན་རེད་ཚོ་ཚ་དང་ཉན་ནོ་བ་ད་ནི་ད་ཕ་ཆེ་ནས་མི་ཆུ་མ་མ་ཆུ་མ་མ་ཆུ་མ་དེར། ད་ནི་ངུ་གཏམ་ཤེས་འདི་རྩ་བ་དེ་རེད་མིན་པས་ད་མ་ཆུ་མ་མ་ཆུ་མ་མེད་ཟེར་ཡིན་འགྲོ་རྩ་བ་འདི་ད་དེ་ཡག་ཤེས་ལྷ་སོ་དེ་ཤེས་འདི་རེད་རེད། དེ་ཚེ་རེད་འདི་རེད། དེ་ནས་ང་ཚོ་གི་དགའ་ཆི་ལེན་དཀའ་ཆི་ལེན་མཛོ་རེད། ང་རང་འདྲ་ཡིན་ན་དཀའ་ཆི་ལེན་སྤུ་མ་ཉན་ཐོག་མ་འགྲོ་ནི་རེད། ནང་ལོང་ར་གི་དཀའ་གྱི་ཤོག་འདི་གོ་དཀའ་སི་ལེན་འགྲོ་གི་དེ་ལ་དཀའ་ཆི་མཛོ་རེད་ཟེར་འདྲ། སྐར་མ་གི་ཤ་ནས་ང་ཚོ་ཆི་ལེན་དེ་རེད། སྐར་མ་མ་རེད་གོ་ད་དཀའ་ཆི་ལེན་ ནང་གཞུང་ལོང་ང་ཚོ་འདྲ་ཆི་ག་ལ་འགྲོ་ཨང་ཆི་ཚ་ལེན་ནི་རེད། དེ་ཆི་མཛོ་རེད་ཟེར་ལ་ངས། མ་སྒྲུབ་རྒྱལ་མོ་མཚན་ཆུང་མཛོ་རེད་ཟེར་ནང་སེ་མཛོ་ཟེར་མཚན་རེད། དེ་ནས་ཉི་ཀ་དེ་ནང་ལོང་རན་ཁ་དེ་ལེན་དེ་ཤ་སེང་གེ་དཀར་མོ་ཁ་ཅིག་མཛོ་རེད་ན་མཛོ་ད་ཚོ་སྤུ་མ་ཉན་ལེན་འགྲོ་འགྲོ་རེད། དེ་ནས་འགྲོ་མ་ལ་ལེན་ས་ལ་འཐེན་ཚར་དུ་ཨོ་སོང་ཆེ་ཚེ་བྱ་ཆེ་ཚེ། ང་ཚོ་གི་བདེ་སྐྱིད་སེ་ཅང་འདྲ་མི་འདྲ་ལྡན། ཨོ་རེད། ཟེར་དེ་ནས་ང་ཚོ་ཚེ་དབང་དེ་ནས་ཆུ་ནང་འཐེན་ཚར་དུ་ད་དེ་ཀ་ཆི་དེ་ངོ་སྤྲོད་དེ་དེ་འདྲ་མ་ཆད་པ་ཕན་གྱི་དེ་འདྲ་དེ་འདྲ་རེད་འདྲ་དེར་དེ་ འདྲ་འདྲ་རེད་ད་འདྲ་འདྲ་རེད་ཨང་ད་འདྲ། དེ་ནས་ཡེ་ཨོ་མ་མ། ད་ང་ཚོ་གི་དེ་གནང་སྒོ་དེ་འདྲ་ཆེ་ཁོང་ནི་དོན་དག་བསྟན་ནས་ང་ཚོ་གི་ཆད་པ་དོན་དག་བསྟན་ནས་ཡག་པོ་ཕུལ་རེད་པ་དམ་ཟེར། ཕུལ་རེད་ཕུལ་རེད་ཕུལ་རེད། ད་ཚོ་གི་ཆ་ཆེན་ངོ་ལེགས་དེ་སེ་ཐུག་ཐུག་རྫོགས་གི་ར་རང་རུ་ཁ་ཁ་དེ་དེ་ལ་ལ་ཚེ་ངོ་ཚེ་ངོ་ཁྱོག་གི་ནང་ཆེ་ཡག་གི་ཚེ་ཚེ་སྤྲོ་རེད་ཟེར་བཤད་རྒྱུ་རེད། ངས་དམ་དེ་སེ་རྫོགས་གི་ར་ཆ་ཅང་མེད་ཟེར་རེད་ཚོ་ཚ་དང་ད་ཚེ་རུ་ནང་ལ་ལ་རྒྱ་ཆེ་ལ་ལ་ད་དོན་དག་ལ་བ་ག་ལ་ལ་སྐྱིན་ཆེ་ཉང་ཆེ་ཁར་དེ་འདྲ་དེ་ཁྱེད་རོགས་པ་ཆེ་ཞིག་དང་འདྲ་དེ་ད་དོན་དག་ནང་སྐྱག་གི་ད་སོང་ལོ་སོགས་སུ་དེ་སྐྱག་གི་དེ་ད་དེ་ས་དང་ལ་པོ་ཙ་ལ་ཅེ་ཐོ་ངན་དང་དེ་མོ་ད་ཡིན་འགྲོ་ག་ལན་ནི་ཆེན་གྱི་ནོ་གི་རེད། དེ་སྐྱག་གི་དེ་ཁྲ་ཡི་ཁྲ་ཁྱེད་རོགས་ཆ་བ་ན་དེ་སྐྱག་ད་ད་ཚེ་ག་ལོ་སོགས་དེ་ཆེ་གི་དེ་ད་དེ་འདྲ་ཚེ་ད་ནི་ད་ཆེན་ཡང་གྲོང་ཚེ་ད་ཚེ་སྤྲོ་བ་རེད། དེ་མོ་ནི་ཆ་ཆེན་འོ་ཐང་ཆེན་ནོ་གྲྭ་བ་དེ་ཡང་དེ་ནི་ལོ་སོགས། ཚེ་པ་སང་མིན་དགོས་ཟ་ལ་ལ་སོང་དང་ལ་ལ་ད་འདྲེ་མོ་མེད་འགྲོ་དང་ད་ཁྱོད་ཚང་ཚ་ད་རང་རོགས་གི་རིན་འགྲོ་ད་ཚེ་ཡག་གི་དེ་ནི་ཚེ་པ་སྐྱེ་ང་མ་རིག་པོ་ལ་ད་དེ་ནི་ཚེ་སྤྲོ་རེད། དེ་ནི་ལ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 ་རྫོགས་རང་ལོ་སོགས་སི་དེར་ཆ་མི་བདེན་ཡག་རྫོགས་རོགས་སོང་ལོ་སོགས་ཚ་ཚ་ད་ལ་འོང་རིན་འགྲོ་སི་ད་འོང་ཚུན་ཚོན་ཆ་ལ་ལ་ཟླ་བ་གསུམ་པ་ནང་ཚ་ལེ་ག་རེད་འགྲོ་ཅན་ད་ལོ་ས་ས་བ་རེད། ད་ནི་རྫོགས་རོགས་ད་ནི་རོགས་ས་ཨ་འདྲ་ནི་ད་འདི་རྒྱ་ཆེ། དེ་རིགས་ཚོ་ཚ་ཐ་ན་གྲྭ་བ་ནང་གི་གྲོགས་དགོས་ན་ཤ་རི་ཆུ་མོ་གྲོགས་གྲྭ་བ་ནང་གི་དགོས་པ་ནང་ཨ་རི་མེད་པ་རེད་ཚོ་རེ་རེད། ད་ནི་སོང་རྒན་པ་ཚོ་གྲྭ་བ་ནང་ཡག་ཐང་ལ་ཡག་ནང་རེ་རེ་རེད་ནང་ཡག་ཚུགས་ན་ད་དེ་ཚ་ཐང་ལ་དེ་ནི་རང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 ་ངར་ཆ་ཆེ་ངོས་ཟིན་ནང་ངར་ཆེན་གོ་ངར་འདམ་ཡེ་ཡང་སེམས་ལ་དུ་འདྲ་ནང་འདང་ད་དེ་ནི་ཚེ་གི་ད་དུ་འདྲ་རིམ་གྲོ་གྲོང་ཚེ་གྲོགས་རེད། ད་རེད་རེད་རེད། འོ་དེ་ནི་རིམ་གྲོ་གྲོང་ཚེ་གྲོགས་རེད། ད་རེད་རེད་རེད། ད་ང་ཚོ་ལོ་གསར་ཚེས་སྔོན་ནས་གྲ་སྒྲིག་བྱེད་དགོས་རྒྱུ་རེད། ད་དེ་ཚེས་ཚེས་དུང་དེ་འདྲ་ཕལ་ཆེར་རེད། དེ་འདྲ་རེད་དེ་རེད། དེ་དེ་དེ། དེ་ནི་རེད་དེ། འོ་ད་ངས་གོང་ཁ་ཚོ་དེ་འོ་ནས་ཚེ་རེད་དེ། བཀའ་ཆོས་དེ་བལྟས་ནས་ང་ཚོ་སྡེ་བ་བོད་ཀྱི་ས་ཆ་ཡིན་པ་དེ་འདྲ་ནི་ལ་ལ་ངོ་ར་བཀའ་ཆོས་རྫོགས་རེད། རེད་རེད། ལ་ལ་ངོ་ཚ་ཆི་ག་རྫོགས་ཤོག་ཟེར། ཆི་རེད་རྫོགས་དེ་རྩ་འགོང་བ་དྲག་ལས་ཉེ་པ་ནི། དེ་ཚེ་ལས་འགྲོ་གི་རེད་ཚོ་དེ་གི་རྩ་ཆི་མཛད། དེ་པོ་ནང་ཆུ་འགོ་གི་ཆི་རེད་ཚོ། འོང་རྩ་འཛུགས་གྲོང་ཟེར། ང་ཚོ་ཆུ་འགོ་འདྲ་དོན་འདྲ་ནང་ནི་ལོན་ཟེར་ཆ་དེ་ཆུ་འགོ་དེ་ཡིན་མ་བཟོ་གི། གནམ་ལོ་གསར་པ་ཚེ་ཡིན་དུ་ཀ་ཟེར་གི་ཆུ་འགོ་མ་ཆུ་འགོ་མ་ལེན་ཟེར་དེ་ཡིན་དེ་ཆ་དེ་ཆུ་འགོ་ཆི་ར་ཙམ་ལེན་འགྲོ་ཡིན་ཟེར། དེ་པོ་ནི་ཚེས་ཆི་རྫོགས་རྫོགས་ཤོག་ཟེར། ཚེས་ཆི་དེར་ཁྱེར་ཟིན་ད་ལོ་གསར་ཚེས་ནང་ཨང་དང་པོ་ལེན་ཟེར་ཚེས་ཆི་རེད་དེ། དེ་ནས་སྲས་ཆི་ངི་ཆི་རྫོགས་ད་དེ་འདྲ་གི་རྫོགས་འཕྲོ་བ་ཟེར་དེ་འདྲ་ཟེར། ད་ལོ་གསར་ཚེས་ལ་སྔས་དེ་འདྲ་གྲ་སྒྲིག་དེ་འདྲ་ཚེས་ཆི་དེ་དེ་ནས་ལོ་གསར་ཚེས་བཙལ་ཐེངས་ཚོགས་དུ་ད། ཟས་ཤིག་བཟང་རེད། རྩེད་མོ་རྩེ་རྩེ་དང་དེ་འདྲ་དེ་ནི་ད་ཁྱིམ་འདྲ་རྩེ་ཤོར་རེད། ཨ་ཡ། དགེ་རྒན་དེ་ཟིན་ནང་ད་ཚེ་ཚེ་ངུར་བ་ས་འགོ་དེ། ཀ་ཆུ་ལེན་འགྲོ་ཚུན་འགྲོ་འདྲ་ལྟ་འགྲོ་འདི་དེ་རྩ་བ་དེ་ཁྱི་དང་པོ་ཁྱི་མགོ་ཐང་ལེ་རེད། ད་དེ་ནིང་ས་བ་ཟི་སོང་དགོས་འདྲ་ཟི་དེ་ཚེ་རེད་ས་ཐང་ད་ནི་ཁྱི་མགོ་ཁྱི་མགོ་བ་ཁྱི་རེད་རེད། དེ་དེ་ད་ནི་ད་ཐང་ལ་སོང་ཁྱི་ད་ནི་སོ་སྨན་ལ་རྒྱས། དེ་ཚེ་ད་ནི་ད་ཨ་ཡེ་ནོ་མང་ཆེ་འགྲོ་པེ་ཡང་ཚེ་ད་ཁྱི་ཚང་ཚ་ཚེ་ཡང་འོང་རྒྱུ་རེད་རེད་དེ། དེ་ནི་རི་སང་དགོན་པ་ཀ་བ་ད་དེ་ཚེ་འོང་འདི་རེད་རེད། ད་དེ་ཚེ་འོང་འགྲོ་བ་སྐ། ད་རེད་ད་རེད་ད་རེད། ཡ་གྲོགས་པོ་རྣམ་པ་ད་དེ་རིང་ང་ཚོ་ལེ་ཚན་གྱི་གཏོང་མཚམས་ནས་མཇུག་རྫོགས་ལ་ཡིན། རིག་གནས་དང་ལོ་གསར་ཟེར་ཡ་ཟེར་ལེ་ཚན་གཉིས་པ་དེ་ནང་ཁ་ཚེས་20སྐབས་སུ་ང་ཚོ་མུ་མཐུད་དུ་རྒན་ཁོང་རྣམ་གསུམ་གདན་འདྲེན་ཞུས་ནས་ལོ་གསར་ཚིག་ལ་ཚེ་དང་སྲོལ་རྒྱུན་གྱི་ལོ་གསར་རིག་གནས་སྐོར་ནས་ང་ཚོ་མུ་མཐུད་དུ་ཁ་བརྡ་བྱེད་རྒྱུ་ཡིན་པས་ཁྱེད་རྣམ་པ་དུས་ལྟར་ང་ཚོ་ལེ་ཚན་འདི་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་ལེ་ཡིན། དེ་ནས་མཇུག་མཐའ། བཀྲ་ཤིས་ཚེ་དབང་ལ་རྒྱག་འདི་ནས་ང་ཚོ་གི་མྱི་རེ་རེ་གི་ལོ་གསར་གི་སྟེང་ནས་ཁ་གཡང་རེ་རེ་འབོད་ནས་དེ་ནས་ང་ཚོ་དེ་དེ་ལ་མཇུག་རྫོགས་ཀྱི་ཟེར་རེད། རེད་རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ཡང་མཛེས་མ་ཡེ་ཤེས། ཡང་ལོ་འཛིན་པ་ཧ་རུ་བ་ས་ནས་ཚེ་ཡོང་། ཨོ་ཡོ་ཡོ། ད་དེ་རིང་བཀྲ་ཤིས་པའི་ཉི་མ་འདི་ལ་ཅིག་གནམ་ལོ་གསར་པའི་རྟེན་འབྲེལ་དུ་ནམ་མཁའ་ལ་དར་དང་རྟེན་འབྲེལ་གྱིས་གང་བའི་ལོ་གསར་བཟང་། ས་གཞི་ལ་ལས་དང་སྨོན་ལམ་ཡག་པའི་ལོ་གསར་བཟང་། གནམ་ལོ་གསར་པ་བརྟེན་ནས་དེ་རིང་གནམ་ལ་སྐར་མ་ཡག་དེ་རིང་ས་ལ་དུས་ཚོད་བཟང་། བཟང་སོང་བཟང་པོའི་རྟེན་འབྲེལ་འགྲིག་འོ་ཁ་ཚེ་མོ་ཆེ་ལི་ཏ་ཟེ་གི་རྗེས་སོ་སོ། སྐྱབས་གནས་དཀོན་མཆོག་གསུམ་མཆོད་པ་འབུལ། གནམ་ལོ་གསར་པ་ནང་ལ་སྐྱེས་ཚེ་མོ་གི་ཁ་སྐོང་། ཆོས་སངས་རྒྱས་ཀྱི་བསྟན་པ་དང་དགེ་འདུན་གྱི་དབང་ཕྱུག་ཐོབ། འཛམ་གླིང་ཞི་བདེ་ཡོང་བར་ཤོག་འཛམ་གླིང་ཞི་བདེ་ཡོང་བར་ཤོག་འཛམ་གླིང་ཞི་བདེ་ཡོང་བར་ཤོག་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པར་ཤོག་ཨོ་ཡག་དེ་ཡག་དེ་ཡག་དེ། གནམ་ལོ་གསར་པ་ནང་ལ་མི་ཐམས་ཅད་ནང་ཚང་མ་ཡོང་མ་རྒན་གཞོན་ཕོ་མོ་སྐྱ་སེར་ཕོ་མོ་ཚང་མ་དེ་ལུས་ལ་ན་ཚ་མེད་པར་ཤོག་སེམས་ལ་སྡུག་བསྔལ་མེད་པར་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་ཁ་འཛིན་རྒྱབ་རྟེན་གཞན་དུ་མཛད་ཤོག་འཛམ་གླིང་ཞི་བདེ་ཡོང་བར་ཤོག་དགའ་ལོངས་སྤྱོད་ཡུན་རིང་དུ་གནས་པའི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་མི་མང་། ཨོ་གནམ་ལོ་གསར་པ་འདི་ལ་ང་ལུས་ལ་ན་ནད་མེད་པར་ཤོག་སེམས་ལ་སྡུག་བསྔལ་མེད་པར་ཤོག་སེམས་ཅན་ཐམས་ཅད་ཨ་རེ་མེད་པ་དེ་སྐྱིད་དགའ་ལོངས་སྤྱོད་ཉིན་འཛོམས་འདྲ་རེད་འདུག་པར་ཤོག་བདེ་སྐྱིད་ཕུན་སུམ་ཚོགས་འདྲ་རེད་འདུག་པར་ཤོག་ལྕགས་འདུག་པར་ཤོག་འགང་འདུག་པར་ཤོག་ཨོ་ད་དེ་རིང་སྐྱེས་གནམ་ལོ་གསར་ཚེས་ལོ་གསར་དགའ་སྟོན་འདི་དེ་ནས་གསེར་གྱི་མདུན་ཅོག་སྟེང་ལ་ཡོད་པའི་ཚེར་མ་འབུ་ཡི་ནང་ནས་ཟས་གྲོ་སོག་ཚེར་མ་དཀར་པོ་འདི་ནི་སྐྱེས་བསོད་ནམས་ནང་གི་ཆེ་བ་ཡིན། བོད་ཁ་བ་ཅན་གྱི་ཁ་ཟས་ཡིན། ཏོག་རྟེན་འབྲེལ་ནང་གི་མགོ་མ་ཡིན། དེ་རིང་གི་སྐྱེས་གནམ་ལོ་གསར་ཚེས་ཀྱི་ལོ་གསར་དགའ་སྟོན་འདི་དེ་ནས་ཡག་ཚེར་མ་དཀར་པོ་གི་ཁྱད་པར་ཡོད། ཆོས་དང་པོ་དཀོན་མཆོག་གསུམ་ལ་མཆོད། ལྷ་དཀོན་མཆོག་དབུ་འཕང་མཐོ་བར་ཤོག་ཆོས་གཉིས་པ་ནོར་ལྷ་གཏེར་བདག་ལ་མཆོད། རྒྱུ་ལོངས་སྤྱོད་བསོད་ནམས་རྒྱས་པར་ཤོག་ཆོས་གསུམ་པ་དྲིན་ཆེན་ཕ་མ་ལ་མཆོད། དྲིན་ཕ་མ་དྲིན་ལན་གསལ་བར་ཤོག་ཟས་སུ་གྲོ་སོག་ཚོད་མ་ཟ་བར་ཤོག་ཟ་མཁན་མྱི་ལ་ཚེ་ཐག་རིང་བར་ཤོག་གོས་སུ་དར་ཟབ་གོས་ཆེན་གྱོན་པར་ཤོག་གྱོན་མཁན་མྱི་ལ་ལུས་གཟུགས་བདེ་བར་ཤོག་ཚེར་མ་དཀར་པོ་མགོ་ཡི་དཀྱིལ་དུ་ཟ། ལོ་བརྒྱ་ཐིག་ལེ་མགོ་དཀར་རེད་པར་ཤོག་ཚེར་མ་དཀར་པོ་ཁ་ཡི་དཀྱིལ་དུ་ཟ། ཟ་རྒྱུ་ཟས་ལ་སྣ་འཛོམས་རེད་པར་ཤོག་སྐྱིད་དང་དགའ་བ་ཡུན་རིང་རེད་པར་ཤོག་གཞི་རྩའི་ལམ་གྱི་བར་ཆད་སེལ་བར་ཤོག་སེམས་པ་དཀར་པོ་ཆོས་བཞིན་འགྲོ་བར་ཤོག་འགྲོ་བ་སེམས་ཅན་ཐམས་ཅད་ཚེར་མ་ཟ་བོ་ཁ་གཡང་དར་བར་ཤོག་བརྒྱ་ལོ་སྟོང་ལོ་ཟ་བར་ཤོག་འཛམ་གླིང་ཞི་བདེ་ཡོང་བར་ཤོག་ཧ་ཧ་ཧོ་ཧོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་སྐྱེས་གནམ་ལོ་གསར་ཚེས་ཀྱི་ལོ་གསར་དགའ་སྟོན་ལ་ཀུ་ཀུ་སོ་སོ་ལྷ་རྒྱལ་ལོ། བདེ་ལེགས། ཨོ་ཡ།